बहुत दिनों बाद आए। 3875 ཆགས་འདུག་ཨ། ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ཁ་སང་དེ་མན་བྷ་དུར་ཨ་ནི་ཁོ་རང་ཉམ་ཐག་ལ་ཡ་ཨ་ནི་ང་རང་ཚོ་ཌལ་ཧོ་སི་ལ་སྔོན་མ་ཌལ་ཧོ་སི་བཞུགས་མཁན་བྱས། ད་ལྟའི་ཆ་ལ་ཡ་ཕྱི་རྒྱལ་ལ་བཞུགས་བསྡད་མཁན་མང་པོ་ཅིག་གིས་ཨ་ནི་ང་ལ་ཡ་ཁ་པར་འབྱོར་བྱས་ཨ་ནི་ཁོ་རང་ལ་དངུལ་འདི་འདྲས་བཏང་སོང་། ཝེ་སི་ཊརན་ཡུ་ནི་ཡན་རེད། ད་ག་ནང་བཞིན་དངུལ་ཁང་གི་བརྒྱུད་ནས་འདི་འདྲས་ཅིག་འབྱོར་ཡོང་གི་འདུག་བྱས་ཙང་ཨ་ནི་དངུལ་བཏོན་བྱས་ཨ་ནི་ཁོ་རང་ལ་ཡ་དང་པོ་ཉིད་ལ་ཁོ་རང་ཚོ་ག་རེ་གསུང་གི་འདུག་སྦྱིན་པའི་བདག་པོ་ཚོ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ཁོ་རང་ལ་ཡ་དང་པོ་ཉིད་ལ་ཡ་གཅིག་གི་ཅ་ལག་ཉོ་ཆ་རྒྱག་དགོས་ཡ་འདི་འདྲས་ཅིག་གསུངས་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཁོ་རང་ལ་ཡ་གལ་ཆེ་ཆེ་འདྲ་བོ་ཅིག་དང་པོ་ཉིད་ལ་ཡ་ག་རེ་ག་རེ་ཉོ་དགོས་འདུག་ཨ་ནི་འདི་འདྲས་ཅིག་བལྟས་བྱས་ཨ་ནི། ཡ་ད་ད་ལྟ་དེ་པོ་སི་ཊི་ཨོ་ཕི་སི་ནང་ལ་ཡ་ད་འདི་ཕོ་ཊོ་ཀོ་པི་བྱེད་ཚར་ཡིན་པ། ཨ་ནི་འདི་པོ་སི་ཊི་ཨོ་ཕི་སི་ལ་པེ་ཤ་ལེན་དགོས་རེད། ང་ཚོ་དེ་ཝེ་སི་ཊརན་ཡུ་ནི་ཡན་དེ་ད་ལྟ་དེ་མན་བྷ་དུར་འགྲམ་ལ་འགྲོ་བསྡད་ཡོད། ད་ལྟ་པོ་སི་ཊི་ཨོ་ཕི་སི་ལ་ཕྱིན་ནས་ཨ་ནི་དེ་ཝེ་སི་ཊརན་ཡུ་ནི་ཡན་དངུལ་བསྐུར་བཞག་ཡོད་འདི་དེ་ནས་ཅིག་ལེན་པ་ཡིན། ཨ་ནི་ད་ད་ལྟ་ག་རེ་ཟ་བེང་གི་བརྒྱུད་ནས་དེ་ནས་བཏང་ཡོང་དུས་ད་དངུལ་དེ་ཚོ་ག་ལེ་ག་ལེ་བྱས་ནས་ལེན་ཡིན། ད་དང་པོ་དེ་ལ་ཡ་ཁོ་རང་འགྲམ་ལ་དེ་རིང་བསྐྱར་དུ་འགྲོ་ནས་འདི་ཏག་ཏག་ཁོ་རང་དེ་ཐུག་སོང་ར་དེ། ཨོ་བཀྲ་ཤིས་བདེ་ལེགས། ཨོ་དགོངས་དག་མན་བྷ་དུར་མདང་དགོང་ང་དཀོན་མཆོག་གསུམ་ཡོང་ཐུབ་མ་སོང་ལོ། གནམ་གཤིས་སྡུག་ཅག་ཞེ་པོ་བྱས་མང་པོ་སྒུག་ཐུབ་མ་སོང་། སྒུག་ཡིན་པས། མང་པོ་སྒུག་ཡིན་པས། སྒུག་ཡིན་པས། སྐུ་མཁྱེན་དགོངས་དག་དགོངས་དག་འགྲོ་ནང་ལ་འགྲོ་ད། ནང་ལ་འགྲོ་ད། ཡ་སྐུ་མཁྱེན་དགོངས་དག་ལོ། མན་བྷ་དུར་མདང་དགོང་ང་ཕྱི་པོ་ཆགས་སོང་། མདང་དགོང་དེ་ཉི་མ་གཉིས་ནས་གནམ་གཤིས་སྡུག་ཅག་སྟོན་བྱས་ཡང་དེ་གངས་འགྲོ་ཡ་ནས་རྒྱག་སོང་། ཨ་ནི་ང་ཡོང་ཐུབ་མ་སོང་། དང་པོ་ཉིད་ལ་ཁོ་རང་ལ་དགོས་ཐག་ཆོད་དུ་ག་རེ་འདུག་ཁོ་རང་ལ་མཉམ་དུ་ག་རེ་ག་རེ་དགོས་འདུག་ཨ་ནི་ང་ཐོ་ཅིག་བརྒྱབ། བྱས་ཙང་ཁ་ཤས་ལབ་ཀྱི་འདུག་ཨ་ནི་ཁོ་རང་ལ་ཧང་གོང་ཉོས་སྤྲད་རོགས་བྱེད། དུག་ལོག་ཉོས་སྤྲད་རོགས་བྱེད། བྱས་ཙང་ཁོ་རང་ལ་ག་རེ་དགོས་འདུག་རེད་བ། དང་པོ་ཐོ་ཅིག་བརྒྱབ། ཨ་ནི་འདི་ནས་མར་ཁྲོམ་ལ་མར་ཁྲིད་འགྲོ་ཡ་ཡིན། ད་ང་ཚོ་དེ་ཉོ་ཆ་རྒྱག་ས་ཁྲོམ་འགྲོ་ས་དེ་མར་བ་ནི་ཁེད་ལབ་དུས་ཀི་ལོ་མི་ཊར་13 14ཅིག་ཡོད་རེད། ད་ངའི་ནང་ནས་མར་བརྩིས་ན་རེད་བ། བྱས་ཙང་འོ་དེ་མར་དེ་སི་ད་ང་ཚོ་མ་གི་ལ་ཉོ་ཆ་རྒྱག་ས་དེ་ཡོད་རེད་མ་གཏོགས་གཞན་པ་ཉོ་ཆ་རྒྱག་ཡ་ཡོད་མ་རེད། ཨ་ནི་ཨོན་ལའིན་ལ་ཁ་སང་ཧང་གོང་དྲོ་པོ་ཅིག་ཁ་སང་ཅིག་བདམས་ཡིན། ཨ་ནི་འདི་ག་རེ་ཟ་འདི་ཨ་ནི་འདི་རྐང་པའི་གི་སའིཛ་འདི་རག་མི་འདུག་ཨ་ནི་བྱས་ཙང་ཨ་ནི་བྱུང་མ་སོང་། སའིཛ་ཆེན་པོ་ཞིག་འདུག་ཨ་ནི་སའིཛ་ཆེན་པོ་ཁོ་རང་ཆོད་ཁོ་རང་ནམ་པ་ལྔ་པ་རེད་བཞག་དེ་རིང་ཁོ་རང་རང་མར་ཁྲིད་བྱས། ཨ་ནི་དུག་ལོག་ཁོ་རང་བདམས་བཅོས་ཡིན། ཡ་ཡང་ཡང་བསྐྱར་དུ་དེ་མན་བྷ་དུར་གྱི་ནང་ལ་ཡ་ཡོང་ཡ་བྱུང་སོང་། ད་མན་བྷ་དུར་ག་པར་འགྲོ་དེ་ད་ལྟ། ཨ་ལ་བ་ཛར་ལ། གློག་པར་ད། ཡ་མན་བྷ་དུར་ད་འདི་ན་ལ་ཇ་ཀེ་ཊི་ཡོད་ལ་སོ་ག་རེ་ཇ་ཀེ་ཊི་ག་རེ་དེ། འདི་རེད། འདི་རེད། མན་བྷ་དུར། འདི་ག་རེད། ये गुरु ने दिया है। ये जो ऊपर जो सब किया था ना, वो तो रिनपोछे ने देखा। अच्छा, अच्छा, इसने दिया। हाँ जी। अब नया कपड़ा यही है ना? यही है बस। यही है? हाँ। ལེ་ལེ། ད་ཁོ་རང་འདི་ཡིན་གྱི་ད་རྙིང་པ་རྙིང་པ་འདྲ་རྙིང་པ་འདྲ་རེད་ཤག་ད་ད་དེ་ཁོ་རང་ལ་ཡ། पैंट थोड़ा मोटा वाला नहीं है ना, अंदर फर वाला है? फर वाला नहीं है। नहीं है ना? ད་ཁོ་རང་ལ་གོས་ཐུང་मैं पैंट ले लेता हूँ। अच्छा जी। ठीक है, सबसे जरूरत जो है ना, पैंट ठीक है, ये स्वेटर तो है, ये बस यही है ना? हाँ जी। ये क्या है इसके अंदर? खाली है? खाली है, है नहीं। ये देखो मन बहादुर, ओह, खाली नहीं है, ये है मन बहादुर का पैसा। ये भी फटा फटा, ये भी चल जाएगा, चल जाएगा। इसको चला दो, इसको रख के क्या करेगा? ये तो लेने वाला आता है। अच्छा, लेने वाला आता है? वो फटा फटा वाला। ཁོ་རང་ལ་སྒོར་མོ་40ཞིག་འདུག་འདི་ནང་ལ་སྒམ་ནང་ལ་སྔོག་དུས་ར་སྒོར་མོ་40ཞིག་འདུག་ར། འོ་དེ་འདྲ་རེད་ཤག་ནི་ད་ད་ལྟ་དེ་ཁོ་རང་གི་ཁ་བྱང་དབང་ཐང་འདི་རེད་ཤག་ད་ཁོ་རང་ལ་རོ་ཧེ་མ་ག་ཡེ་བསྐུར་གྱི་མི་འདུག་ཁོ་རང་ལ་དྲག་ག་འདྲ་བོ་ཅིག་ད་འདི་སུ་ཝེཊ་ཤར་ཅིག་འདུག་འདི་ཡག་པོ་ཞིག་འདུག་སུ་ཝེཊ་ཤར་འདི་དེ་ཡག་པོ་འདུག་ཨ་ནི་སོ་ཊར་ད་སྙིང་རྗེ་སོ་ཊར་འདི་ཚོ་ཨོ་ཙོ་འདུག་ད་གོན་ཡག་གི་འགྲིག་ཤག་ནང་ལོགས་ལ། अंदर पहनने के लिए ठीक है, है ना? ठीक है। ཨ་ནི་འདི་ཇ་ཀེ་ཊི་ཧབ་ཅིག་འདུག་ད་འདི་གཅིག་གིས་སྤྲད་སོང་། ཨམ་ཆི་པོ་ཉོ་འོ། རེད་བ། ཨ་ནི་ད་ག་ནང་བཞིན་ཅ་དར་མེད་བ། ཅ་དར་མེད། ཅ་དར་དེ་འདི་རེད་ནས་རྙིང་པ་རྙིང་པ་གཅིག་ཡོད་རེད། རྙིང་པ་གཅིག་ཡོད་བ། ད་ཅ་དར་གཉིས། རེད་བ། གསར་པ་གཉིས། ཉི་ཤུ་གཉིས། ཨ་ནི་སྔས་མགོ་དེ་ཡ་ཡོད་དྲག་པོ་ཞིག་འདུག་ཡ། སྔས་མགོ་གཅིག་གསར་པ་ཉོ་བ་བྱེད་ཚར། སྔས་མགོ་དོ་རོགས་དུ་དེ་ནས་ཨེ་འདྲ་ཞིག་ད། སྔས་མགོ་གཅིག་གསར་པ་ཉོས་བྱས། དེ་འདྲ་རེད་ཤག་དེ་འདྲ་ཆ་ལ་རེད་བ། ངས་དེ་ཚོ་ར་འདི་འགྲིག་ཤག་དེ་འདྲ་རེད་བ། ཀྲབ་ཀྲབ་དུ་གཡག་ག་གོན་འགྲིག་ཤག་ཨོ་ཁེ། ཡང་དེ་མཱ་སི་མ་གོན་ན་པུ་ལིས་ཀྱི་ར། ཁོ་ཚེ། पुलिस परेशान करेगा ना ये। ཡ་ད་དེ་མན་པ་ད་ང་གཉིས་དེ་བེ་ལུན་ལས་ས་བེ་ལུན། བེ་ལུན་འདི་ར་བེ་ལུན་འདི། དེ་ལ་ད་དེ་ལ་ཡོད་ར། ད་ཆུ་ལམ་དེ་ཚོ་དེ་ནམ་རྒྱུན་ང་དེ་ཉོ་གི་ཡ། ཉི་མ་ད་ཉི་ལོ་ང་དེ་ཉོས། ཆུ་ལམ་ཡག་པོ་འདུག་དེ་ཁྱེད་རང་ལྟ་དང་ར། ཆུ་ལམ་ག་རེ་ཉོས་ཉོས་ན་ཡག་ས་རེད་ར། ད་ང་གཉིས་མཉམ་དུ་ལྟ་བ། ठीक हो? बढ़िया है? बढ़िया है जी। बहुत दिनों बाद आए। और ये क्या करें, ये भरम है बस। ये हमेशा इधर ही आते हैं हमारे पास। ये इनके लिए जो है ना, ऐसा कोई वाटर प्रूफ। हाँ, 6 नंबर है। कितना? 5 नंबर है। वो दे बेटा, इन्होंने मेरा दे दे, 6। बैठो जी, बैठो, आप ही बैठो। रुई वाला तो नहीं लेना ना, बिना रुई के ना? बिना रुई। क्यों, अंदर जो रुई वाला जो, अच्छा, पसीना आता है? हाँ, पसीना आ गया तो फिर थोड़ा सा खड़ा हो गया तो नहीं, चलो, वही ले लो, बिना, आगे भी वही लेते हैं ना ये। अच्छा, अच्छा, ठीक है। 400 का ये है ना, 450 का वो है। थोड़ा सा करो, थोड़ा सा। चलो, हाँ? ये लो, मैं डाल दूँ। इसका कितना लग जाएगा? इसका बहुत करता ही है, आप थोड़ा सा तो ले जा। नहीं, स्पेशल मैं बहुत नंबर चेक करना। एक मिनट, पहना के देखना। हाँ, पहना के। इसको खोल, खोल दो पहले ना। एक मिनट। एक पैर खोल दो, हाँ, तो फिर। मैंने, इन्होंने नहीं बताया कि मैं यहाँ से लेता हूँ। नहीं, नहीं, ठीक। हम भी यहीं आते हैं ना, ठीक है। तो मैं सोचा इनका मतलब कि यहीं मिलेगा। ཏག་ཏག་རེད་དེ། ཏག་ཏག་རེད། ཡག་པོ་འདུག་ཡག་པོ་འདུག་གངས་མང་པོ་རྒྱག་དུས་རོ་ཨ་ནི་འདི་གོན། ཨ་ནི་ཆར་པ་རྒྱག་དུས་འདི་གོན། འགྲིག་ད། འགྲིག་རེད། ཨ་ནི་འདི་ཅི་ད་འདི། ད་འདི་གོ་མ་པི། ཀ་ཀ་ཀ་ཨ་ཡ། ཡ་འདི་གོན། ད་ཉིན་གཅིག་རྐང་སོགས་འདི་ཚོ་ཀུན་སྤྱོད་སོང་། རྐང་སོགས་འདི་ཚོ་བརྗེ་པོ་རྒྱག་རྐང་སོགས་མཐུག་པོ་གོ་དོ། ले लेता हूँ, ठीक है? ठीक है? बढ़िया है ये, है ना? अब ये पुराना जो है ना, उसको फेंक देना फिर, है ना? एक इनको जैकेट भी दूँ, बड़ा अच्छा है ना। मैं क्या आप मैं नहीं रहा हूँ, क्योंकि और, मतलब, उनको पैसा दान कर रहे हैं ना, नहीं, चल, मैं वही कह रहा हूँ। हाँ, जो भी है, तो मैंने आपको मैं जो है ना, मैं यूट्यूबर हूँ। हाँ? यूट्यूबर, यूट्यूबर, आजकल यूट्यूब नहीं बनाते। हाँ जी, हाँ जी। तो अच्छा, मैं इनके लिए यूट्यूब जो भी है, मैंने, मेरे को ये लगा भी शायद आप ना, तो मैंने कहा तभी, अच्छा, ये तभी बना रहे हैं। हाँ, ये तो मैं तभी ना, एक होता ना, तो मैंने कहा इनका एक ना, चलो, आप इतनी वो श्रद्धा सब कुछ लेके दे रहे हैं भावना से, चाहे हम भी इससे ना मदद कर रहे हैं ना, यूट्यूब बना के। मैं समझ गया आपकी बात है। तो मैं तभी कहा, मैं क्या, मैं इसमें कोई आपसे मार्जिन नहीं, नहीं, इसका मैं वही कॉस्ट जो था ना, वही ले रहा। मैं इसमें आपको पहले कहा ना, बाकी इसमें मैं कुछ जो होगा मैं कर देता हूँ। ཤུ་ཛི में कर देना। हाँ, ཀ་ལར་ཡག་པོ་འདུག་ཚོན་ཁྲ། མ་ཅི་གོ་ཅི་མ་ཅི་ད། མ་ཅི་མ་ཅི། འདི་ཅིག་གོན་ད། འདི་ལྟར་གང་ཡིན་མ་རེད། ཡ། འགྲིག་དེ། འགྲིག་འདུག་ཡག་པོ་འདུག་འགྲིག་འདུག་ཡག་པོ་འདུག་ཡ། གཙང་མ་བཞག་ལོ། ལགས་སོ། ཡ་ཡ་འདི་ཉོས་ཤིང་ཏག་ཏག་རེད་ཤག་ག་འདྲ་ཡག་པོ་འདུག་འདི་ཡག་པོ་འདུག་ཨ་ལས་འདི་གཉིས་ཆ་ཉོས་ཤིང་ར། ཁྱེད་རང་འདི་ནང་འགྲོ་དགོས་ན་གཉིས་ཆ་ཉོས། འདི ये दो कर दो। और इसका रेट जो बहुत ही रेट अब अपने हिसाब से, और ये भी कर देना। ये दोनों करना। हाँ, ये दोनों कर दो। སོ་ཊར་ནང་ས་ད་སོ་ཊར། ཨ་དོ། སོ་ཊར་ག་འདྲ་སྙིང་རྗེ་འདུག་སྙིང་རྗེ་ཤོས་འདིར་བྱས་རེད་དོ། འདི་སྙིང་རྗེ་ཤོས་འདུག་འདི་མ་སྐྱིད། འདི་གང་། ཇེ་ཀེཊ་མ་སྐྱིད། ཀོ། नहीं, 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 अभी अब बदलना नहीं है, अब पहनना है इसको, ठीक है? लो, इसको पहन के लो। अब रखना नहीं, अब नया पहनना है, बदल। अच्छा ऐसा कपड़ा पहनेगा। अभी देखो, आप सब अपना भाई लोग ने देखो, सबसे पहले बोला कि कपड़ा खरीद देना सबसे पहले, ठीक है? उन्होंने देखा है ना, ये कपड़ा भी एकदम पुराना पुराना पहन के ना, नया कपड़ा पहनेगा तो लुंगदा भी है ना, लुंगदा, लुंगदा चुप से, यहाँ पता है। हाँ, लोसर भी आ रहा है ना। हाँ, हाँ, लोसर भी आ रहा है, फिर बदल एकदम चमकाना पड़ेगा लोसर में, साल में एक बार तो। ना, ना, कोई नहीं, आपको फिर बहुत टाइम लगेगा। मेरे हाथ से जल्दी नहीं होता है। हाँ, हाथ से नहीं हो रहा, आपको हाथ तकलीफ है ना। चप्पल रह गया। ཡ། དེ་དེ་སོག་སི་དེ་ཕར། ཡ། སོག་སི་ཕར་ཚོ། ངས་པི་ཀ། དེ་དེ་ཨ་རེ་ཆགས། ཨ་མ་བ་བ་དོ། སྲིན་མོ་ཞིག་ལ་ལྟ་ལ་དཀོན་མཆོག་གསུམ། लकड़ी, लकड़ी जैसा। लकड़ी जैसा དཀོན་མཆོག་གསུམ། སྲིན་མོ་ར་སྲིན་མོ་སྟུག་པོ་འདུག་ད། ལ། དེ་རིང་དེ་སྲིན་མོ་སྟུག་པོའི་ཉོག་ལ། སྲིན་མོ་སྟུག་པོའི་ཉོག་ལ། ཡ་ད་དེ་ག་སྲིན་མོ་སྟུག་པོའི་ཉོག་ཡ་ད། ཡག་པོ་འདུག་ད། ཁ་ཚིག་ངའི་གྲོགས་པོ་གི་ལབ་སོང་ར། ཁ་ཚིག་ངའི་གྲོགས་པོ་གིས་ག་ལབ་སོང་ལབ་ན། དང་པོ་དེ་ལ་སྐུ་མཁྱེན་ར། ཁོ་རང་སྲིན་མོ་དེ་གཏུབ་རོགས་བྱེད་ཟེར་བ། ང་ཚོ་དོ་སྣང་སླེབས་མ་སོང་སྙིང་རྗེ་ར་བ། སྲིན་མོ་དེ་ཚོ་བཞེངས་སོང་ད། རྐང་པ་སྲིན་མོ་དེ་ཚོ་ང་ད་དེ་རིང་ཡར་སླེབས་པ་ད་ར་བ། རྐང་པ་སྲིན་མོ། ལག་པ་སྲིན་མོ་དེ་དང་པོ་ཉལ་གཏུབ་པ་ཡིན། ད་དེ་གང་ལོ། हाँ जी, एक जैकेट हो गया। देखो, एक जैकेट आ गया। अब जैकेट पहन लो, बहादुर, जैकेट। तीन सॉक्स आ गया। तीन सॉक्स आ गया। हाँ, ठीक है ना? दो जूता आ गया। दो, एक जूता ये, एक जूता ये। ठीक है। अच्छा। एक कैप उन्होंने पहन लिया। एक उन्होंने कैप पहन लिया। ठीक है, दो सेट ये आ गया, रुको। दो सेट आ गया। ये डाल दी। ठीक है, एक स्वेटर भी पहन लिया। एक स्वेटर पहन लिया। ठीक है, ओके। देखो कितना बढ़िया आया स्वेटर भी, सारा ऊन का छे जगह ऐसा तो नहीं दे दे इसको। ད་ཁོ་རང་ཊོ་ཊལ་ག་ཚོད་ཆགས་ཤག་ऐसा चप्पल की जगह दे दे। 3875 ཆགས་འདུག་བ། ཅ་ལག་སྣ་ཁ་ག་ཚོད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། སྣ་ཁ་བརྒྱད་ཆགས་ཏག་ཏག་རེད། अब तो ठंड नहीं लगता ना, ठीक हो गया। हाँ जी। ये लो जी बाबू जी, ये हुआ 3875 हुआ ना? हाँ जी। ये 4000 दिया, ठीक है। शूज ये हो गया, ये कैप हो गया, जूता हो गया, ये स्वेटर। अच्छा, अच्छा। क्योंकि हमको हिसाब करना पड़ेगा नहीं, पूरा। बिल्कुल, एक एक पाई हिसाब देना पड़ेगा। मैं इसीलिए पक्का बिल दे दिया। क्योंकि कल को हमको पूरा दिखाना पड़ेगा यूट्यूब में ना। होता ही है, कोई वो नहीं आता। अच्छा, इसीलिए काम को किया ही नहीं जिससे कोई। ठीक है सर। अच्छा जी, thank you. नहीं, welcome. ठीक है लाला जी, बहुत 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 धन्यवाद। नहीं, धन्यवाद, हमको ये खुशी है भी। ठीक है जी। हमने भी ओके सर। दिल से। बहुत बढ़िया सर। चलो, आप मन बदलो, हम तो हो गया ना काम। इसको ले चलो आप, पुराना जूता जो है ना, ये तो अभी काम आएगा ना। ये तो लकड़ी को जाना है। हाँ, फिर ठीक। काम आता है। अच्छा जी, ठीक है सर। ठीक है।